41། ནང་ཆོས་ཀྱི་ཁྱད་འཕགས་དང་བོད་ཀྱི་སྐད་ཡིག་ང་ཚོ་བཙན་བྱོལ་ཆགས་ནས་མིའི་ལུང་པར་སླེབས་ཏེ། འཛམ་གླིང་གང་སར་འབྲེལ་བ་ཆགས་ཤིང་ངོ་ཤེས་པ་གསར་པ་ཡོང་སྐབས། རིམ་པས་བོད་པའི་རིག་གཞུང་ཞེས་བརྗོད་ན་གཏིང་ཟབ་པོ་ཞིག་དང་། ལྷག་དོན་ནང་པ་སངས་རྒྱས་པའི་ཆོས་ལ་ཆ་བཞག་ན། འཛམ་གླིང་ཐོག་ནང་པ་སངས་རྒྱས་པའི་ཆོས་འདི་རྒྱ་ཆེ་ཤོས་དང་གཏིང་ཟབ་ཤོས། ཡག་ཤོས་བཅས་ཡིན་པའི་དྲི་བསུང་དེ། དེང་སང་འཛམ་གླིང་ཐོག་ཚོར་གྱི་ཡོད་པ་རེད། བོད་ཀྱི་རིག་གཞུང་དེ་དེ་སྔ་བོད་ལུང་པ་རང་ལ་ཡོད་པའི་སྐབས། ཕྱི་རྒྱལ་ལུང་པའི་ནང་ལ་བོད་ཡིག་སློབ་མཁན་དང་བོད་སྐད་སློབ་མཁན། དེ་ལ་དོ་སྣང་བྱེད་མཁན་ཧ་ཅང་ཉུང་ཞིང་ཧ་ལམ་མེད་ཅེས་བརྗོད་ཆོག་པ་ཞིག་རེད། ཀ་སྦུག་ཁུལ་དུ་ཡོད་པའི་ཀ་ཡན་ཚོས་བོད་པ་དང་ཚོང་རྒྱག་པའི་དོན་ལ་པེ་ཤག་གི་གྲངས་ཀ་བཤད་རྒྱུ་ཡོད་པ་དང་། ཝཱ་ར་ཎ་སིའི་ཁུལ་གྱི་རྒྱ་སེ་འཐག་མཁན་ཁ་ཤས་ཀྱིས་བོད་སྐད་ཕྲན་བུ་རྒྱག་གི་འདུག་དེ་ལྟ་བུའི་འབྲེལ་བ་ཙམ་ལས་དེ་མིན་བོད་པའི་སྐད་ཡིག་སློབ་མཁན་དང་བོད་པའི་ཆོས་ལ་དོ་སྣང་བྱེད་མཁན་སྔ་མོ་ང་རང་ཚོར་རང་དབང་ཡོད་པའི་སྐབས་ལ་མེད། དེང་སང་སོ་སོའི་ལུང་པའི་ནང་ཆོས་དང་རིག་གཞུང་རྩ་སྟོང་འགྲོ་བའི་དུས་ཚོད་དང་། ང་ཚོ་བོད་མི་ཉུང་ཤས་ཤིག་ཕྱི་ལ་བཙན་བྱོལ་བྱས་ནས་དཀའ་ངལ་ནང་ལྷུང་བའི་སྐབས་སུ། གཞི་ནས་བོད་པའི་སྐད་ཡིག་སློབ་མཁན་དང་བོད་ཀྱི་རིག་གཞུང་ལ་དོ་སྣང་བྱེད་མཁན་དེང་སང་ཧ་ཅང་མང་དུ་འགྲོ་གི་ཡོད། བོད་ཀྱི་ཆོས་འདི་རྣམ་གྲངས་མང་པོ་ཞིག་དང་བསམ་བློ་གཏོང་རྒྱུ་མང་པོ་ཡོད་པའི་རྒྱུ་མཚན་གྱི་ཐོག་ནས། བོད་ཀྱི་ཆོས་དང་རིག་གཞུང་སློབ་པའི་དོན་ལ་བོད་པའི་སྐད་ཡིག་སློབ་རྒྱུར་དོ་སྣང་གསར་པ་ཞིག་སླེབས་ཡོད། ང་ཚོ་བོད་པ་ཞེས་པ་འདི་འཛམ་གླིང་ཐོག་མི་འདྲ་འདྲའི་ནང་ང་ཚོ་སྐྱོ་པོ་ཞིག་ཏུ་གཏན་ནས་བསྡད་མེད། ངོས་ནས་སྐབས་རེ་རྩེད་མོ་དང་སྦྲགས་ཤོད་ཀྱི་ཡོད། འཛམ་གླིང་ཐོག་བོད་པའི་རིག་གཞུང་གི་ཚོགས་པ་གསར་པ་བརྒྱ་ཕྲག་ཁ་ཤས་ཤིག་ཚུགས་ཡོད། ཁ་ཤས་ཆོས་ཚོགས་དང་ཁ་ཤས་རིག་གཞུང་གི་ཚོགས་པ། ཁ་ཤས་གྲོགས་པོའི་ཚོགས་པ་ཞེས་པ་སོགས་ཕལ་ཆེར་400་500་ཞིག་ཡོད། འཛམ་གླིང་ཐོག་ཆོས་དང་རིག་གཞུང་གི་འབྲེལ་བའི་ཐོག་ནས་ཚོགས་པ་དང་སྐྱིད་སྡུག་གསར་པ་དེ་འདྲ་ཡོང་གི་ཡོད། སྤྱི་ལོ་1985་ཟླ་བ་12པའི་ཚེས་30་ཉིན་གནས་མཆོག་རྡོ་རྗེ་གདན་དུ་གཞིས་ལུས་བོད་མི་7000་སྐོར་ལ་སྩལ་བའི་བཀའ་སློབ། 42། ནང་ཆོས་འཆད་ཉན་དང་ནང་པའི་ལྟ་སྤྱོད། ང་རང་ཚོ་ད་བར་ཉི་མ་བསྟུད་ནས་འདིར་རུབ་རུབ་བྱས་ཏེ་གང་ཞིག་འཆད་ཉན་བྱས་སམ་ཞེ་ན། སངས་རྒྱས་ཀྱི་བསྟན་པའི་ནང་ཚན་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ་ཡོད་པས། བོད་གངས་ཅན་ལྗོངས་ཀྱི་སངས་རྒྱས་ཀྱི་བསྟན་པའི་ཆོས་ཚུལ་དེ་འཆད་ཉན་བྱས་པ་རེད། ངའི་ངོས་ནས་གང་ཤེས་བཤད་པ་དང་། ཁྱེད་རང་ཚོའི་ངོས་ནས་ཀྱང་ཇི་མ་ཇི་བཞིན་བློ་ལ་ངེས་རུང་མ་ངེས་རུང་དད་པས་ཀུན་ནས་བསླངས་ཏེ་ཉན་པ་རེད། དེ་ལ་བརྟེན་ནས་མི་སྒེར་སོ་སོའི་གཤིས་རྒྱུད་མ་རུངས་པ་འདི་ཉིད་མེད་པར་འགྲོ་ཐུབ་པ་ཞིག་དང་། སྤྱིའི་ཆ་ནས་བསྟན་པའི་ཞབས་འདེགས་སུ་འགྲོ་བའི་རེ་སེམས་ཀྱིས་འཆད་ཉན་བྱས་པ་རེད། ང་རང་ཚོས་གང་གི་ཆེད་དུ་བསམ་པའི་སངས་རྒྱས་ཀྱི་བསྟན་པ་ཞེས་པ་འདི། ཆགས་སྡང་གི་སྒོ་ནས་བརྗོད་པའི་སྐད་ཆ་ཞིག་མ་རེད། སངས་རྒྱས་ཀྱི་བསྟན་པ་ཞེས་པ་འདི་མཐར་གཏུགས་ནས་བཤད་ན། ངོས་ནས་རྟག་ཏུ་བརྗོད་པ་ལྟར། ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མི་བྱེད་པ་དེ་ཡིན། ནང་པ་སངས་རྒྱས་པའི་ཆོས་ཀྱི་འགྲེལ་བཤད་མདོར་བསྡུས་ན་ཚིག་དེ་ཉིད་ཡིན། སྤྱོད་པ་འཚེ་བ་མི་བྱེད་པ་དེར་རིམ་པ་གཉིས་ཡོད། དང་པོ། རབ་ལ་གནོད་པ་ལས་ལྡོག་པ་ཙམ་མ་ཡིན་པར། སྙིང་རྗེའི་བསམ་པ་དང་ཕན་སེམས་ཀྱིས་ཀུན་ནས་བསླངས་ཏེ། མི་གཙོ་བོར་གྱུར་བའི་སེམས་ཅན་ཀུན་ལ་ཕན་འདོགས་བྱེད་པ་ཡིན། གཉིས་པ། གལ་སྲིད་ཕན་བཏགས་མ་ཐུབ་ཀྱང་གནོད་པ་མི་བྱེད་པ་དེ་ཡིན། ང་རང་ཚོ་ཐེག་པ་ཆེན་པོའི་སྤྱོད་པར་སྨོས་ཅི་དགོས། ཐེག་དམན་གྱི་གཞུང་ལ་བལྟས་ནའང་འཚེ་བ་མི་བྱེད་པ་དེ་སངས་རྒྱས་ཀྱི་བསྟན་པའི་རྩ་བར་གསུངས་ཡོད། སངས་རྒྱས་ཀྱི་བསྟན་པའི་རྩ་བ་སྙིང་རྗེ་ཡིན་པ་ཐེག་པ་ཆེ་ཆུང་ཚང་མར་ཡོངས་གྲགས་སུ་ཡོད། དེས་ན་ནང་པ་སངས་རྒྱས་པའི་སྤྱོད་པ་འཚེ་བ་མི་བྱེད་པ་དེ་ཡིན། ནང་པ་སངས་རྒྱས་པའི་ལྟ་བ་དེ་གང་ཡིན་ཞེ་ན། ང་རང་ཚོས་ལས་གང་ཞིག་བྱེད་རྒྱུའི་ལས་ཀའི་ངོ་བོ་དང་། དེ་བྱེད་དགོས་པའི་རྒྱུ་མཚན་དང་། བྱེད་ལུགས་ཀྱི་གནད་འགག་དེ་མཐོང་བའི་བློ་ཞིག་གཞི་ལ་བཞག་སྟེ། དེའི་ཐོག་ནས་ལས་ཀ་བྱེད་ཀྱི་ཡོད་པ་སྟེ། དཔེར་ན། མི་ཚེ་གཅིག་པུར་བསམ་མཁན་ཞིག་གིས་ཚེ་འདིའི་དོན་སྒྲུབ་རྒྱུ་གཙོ་བོར་བྱེད་པ་དེ། ཁོ་རང་གི་ལྟ་བའི་དོད་ལྟ་བུ་དང་། དེའི་འོག་ནས་ལས་ཀ་ཡང་མི་ཚེ་འདི་གང་གི་འཛུགས་སྐྲུན་བྱེད་རྒྱུ་ཁོ་ནར་བསམ་བློ་གཏོང་གི་རེད། དཔེར་ན། སྤྱི་ཚོགས་རིང་ལུགས་ཀྱི་ལྟ་བ་ཡོད་མཁན་ཞིག་གིས་དངུལ་བཟོས་པ་དེ། དངུལ་བཟོས་པ་འདྲ་མཚུངས་ཡིན་ནའང་། དངུལ་དེ་མི་མང་པོར་ཕན་པ་དང་། དབུལ་ཕྱུག་གི་དབྱེ་བ་ཆེན་པོ་མེད་པ་བཟོ་རྒྱུའི་ཐད་ལ་འབད་བརྩོན་གཙོ་བོ་བྱེད་པའི་ལག་ལེན་གྱི་སྤྱོད་པ་དེ། རྩ་བའི་ལྟ་བ་དེ་དང་འབྲེལ་ནས་བྱུང་བ་རེད། ནང་པ་སངས་རྒྱས་པའི་རྟེན་འབྱུང་གི་ལྟ་བ་ཞེས་པ་དེ་ཡང་སེམས་ཅན་གྱི་བདེ་སྡུག་དང་འཇིག་རྟེན་གྱི་སྣོད་བཅུད་དེ་དག་འཇིག་རྟེན་བཀོད་པ་པོས་བཟོས་པ་མ་ཡིན་པར། ཚང་མ་སེམས་ཀྱི་དབང་གིས་བྱུང་བ་དང་། དེ་ཡང་རྐྱེན་ལ་རག་ལས་པ། དེ་ལྟར་རྐྱེན་ཙམ་ལས་བྱུང་བ་ཞིག་ཡིན་སྟབས། རྟེན་ཅིང་འབྲེལ་བར་འབྱུང་བ་ཞེས་བཤད་པ་རེད། རྟེན་འབྲེལ་གྱི་དོན་ལ་ཕྲ་རགས་མང་དུ་ཡོད། སྤྱིར་བཏང་ནང་པའི་རྟེན་འབྱུང་གི་ལྟ་བའི་དོན་ནི། སྣོད་བཅུད་དེ་དག་གི་འཇིག་རྟེན་བཀོད་པ་པོའམ་བྱེད་པ་པོ་ཞིག་གི་བློ་ཡི་གཡོ་བ་སྔོན་དུ་འགྲོ་བའི་ཐོག་ནས་བྱུང་བ་ཞིག་མ་ཡིན་པར། རྟེན་འབྲེལ་ཡན་ལག་12ཀྱི་ཐོག་མ་མ་རིག་པ་ནས་བཟུང་སྟེ་ཡན་ལག་12ཀྱི་འཁོར་ཚུལ་དང་། དེ་ལ་རྐྱེན་གསུམ་སྟེ། གཡོ་བ་མེད་པའི་རྐྱེན་ལས་བྱུང་བ་དང་། མི་རྟག་པའི་རྐྱེན་ལས་བྱུང་བ། ནུས་པའི་རྐྱེན་ལས་བྱུང་བ་ཡིན་པས། རྒྱུ་དང་རྐྱེན་ཙམ་གྱི་ཐོག་ནས་འབྱུང་བར་བཤད་ཡོད། ལྟ་བ་དེ་ལྟ་བུ་ཡིན་པས། ང་རང་ཚོ་སྡུག་བསྔལ་མི་འདོད་ན། དེའི་རྒྱུ་འཚེ་བ་སྤོང་རྒྱུས་མཚོན་པའི་བྱ་བ་ངན་པའི་རིགས་རྣམས་སྡོམ་པའི་སྒོ་ནས། འབྲས་བུ་སྡུག་བསྔལ་ལས་ཐར་བ་བྱེད་དགོས། བདེ་བ་འདོད་ཀྱི་ཡོད་ན། ཕན་པའི་བྱ་བ་སྒྲུབ་པའི་སྒོ་ནས་འབྲས་བུ་བདེ་བ་ཐོབ་པར་བྱེད་དགོས། སྤྱོད་པ་འཚེ་བ་མི་བྱེད་པ་དེ་ཡང་ལྟ་བ་རྟེན་འབྱུང་དང་འབྲེལ་ནས་ཡོད་པས་ན། ནང་པ་སངས་རྒྱས་ཀྱི་ཆོས་ཀྱི་སྙིང་པོ་སྤྱོད་པ་འཚེ་བ་མི་བྱེད་པ་དང་། ལྟ་བ་རྟེན་འབྱུང་གཉིས་རེད་ཅེས་བརྗོད་ན། ཚིག་མང་པོ་མེད་པར་དོན་དག་རྡོག་རྡོག་གཅིག་ལ་ཚང་བ་ཕལ་ཆེར་ཆགས་ཡོད། དེ་ནི་རྒྱ་གར་ལ་སྡོད་མཁན་དང་བོད་ནས་ཡོང་མཁན་ཚང་མས་སེམས་ལ་ངེས་པ་བྱེད་དགོས། ལྟ་སྤྱོད་གཉིས་པོ་དེའི་དོན་རྒྱ་བསྐྱེད་ནས་བཤད་ན། དཔེར་ན། ང་རང་ཚོ་ཉི་མ་ཁ་ཤས་རིང་འཆད་ཉན་བྱས་པ་དེ་དག་ལྟ་བུ་ཡིན། དེ་རྣམས་རང་དགར་སྨོན་ལམ་བརྒྱབ་པ་ཙམ་གྱིས་ཡོང་ཐབས་མེད། ང་རང་ཚོས་ད་ལྟའི་བློ་འདི་ཉིད་ལ་བཟོ་བཅོས་རྒྱག་བཞིན་བྱས་ནས། ལྟ་བ་དེ་སྐྱེ་ཐུབ་པ་དང་། གནོད་པའི་བསམ་པ་ཅན་གྱི་མ་རུངས་པའི་བློ་དེ་བསྒྱུར་བཅོས་བཏང་ནས། མཐའ་གཅིག་ཏུ་གཞན་ལ་ཕན་བདེ་འབའ་ཞིག་སྒྲུབ་པའི་བློ་ཞིག་ལ་བསྒྱུར་དགོས། སྤྱི་ལོ་1987ཟླ་བ་2པའི་ཚེས་5ཉིན། གནས་མཆོག་རྡོ་རྗེ་གདན་དུ་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་གི་བཀའ་དབང་སྟ་གོན་སྐབས། གཞིས་བྱེས་བོད་མི་མང་ཚོགས་ལ་སྩལ་བའི་བཀའ་སློབ། 43། རིག་གནས་ནང་འདྲེན་དང་སྐད་ཡིག་གི་ཞབས་འདེགས། སློབ་ཚན་གསར་པ་དེ་རིགས་སྐད་ཡིག་གཞན་ཞིག་བརྒྱུད་ནས་སློབ་སྦྱོང་བྱེད་མི་དགོས་པར། སོ་སོ་རང་གི་སྐད་ཡིག་ནང་བསྒྱུར་ཐུབ་པ་བྱ་རྒྱུ་གལ་ཆེན་པོ་འདུག། དེ་སྐོར་མ་གཞི་ང་ཚོས་དེ་སྔོན་ནས་གྲོས་འགོ་མང་པོ་བཏོན་ཏེ་འབད་བརྩོན་ཡང་མང་པོ་བྱས་ཡོད། སློབ་གཉེར་བ་ཚོའི་ནང་དུ་ཨིན་ཇིའི་སྐད་ཡིག་ཕྲན་བུ་ཤེས་མཁན་ཁ་ཤས་ཡོང་གི་ཡོད་པ་དེ་དག་ལ། དམིགས་བསལ་གྱི་ལས་འགན་ཞིག་བསྐུར་ནས་ཤེས་བྱའི་རྣམ་གྲངས་ཀྱི་བརྗོད་བྱ་གསར་པ་དེ་ཚོའི་གྲས་བོད་ཡིག་ནང་ལ་ཚུར་བསྒྱུར་ཐུབ་པ་བྱུང་ན། ང་རང་ཚོའི་མཁས་པ་ཚོ་ཕྱི་རྒྱལ་གྱི་སྐད་ཡིག་བརྒྱུད་མི་དགོས་པར། སོ་སོ་རང་གི་སྐད་ཡིག་ཐོག་ནས་དེང་དུས་ཀྱི་ཤེས་ཡོན་ཆ་ཚང་ཤེས་ཐུབ་པ་ཡོང་གི་རེད། དེ་ནི་ཧ་ཅང་གི་གལ་ཆེན་པོ་ཡིན་ལ། ཕན་ཐོགས་ཀྱང་ངེས་ཅན་ཡོང་གི་རེད། ལྷག་པར་དེ་ལ་བརྟེན་ནས་བོད་ཀྱི་སྐད་ཡིག་ཕྱུག་ཏུ་དང་ཡར་རྒྱས་འགྲོ་ཐུབ་པ་ཡོང་གི་རེད། ང་ཚོས་རྒྱ་གར་ནང་ཧ་ལམ་ལོ་20ཙམ་གྱི་གོང་དུ་སློབ་གྲྭ་ཐོག་མར་འཛུགས་སྐབས། སློབ་ཚན་ཡོངས་རྫོགས་དཔེར་ན་ཚན་རིག་གི་སྐོར་དང་། དེ་མིན་གྱི་སྡེ་ཚན་ཁག་འཛམ་གླིང་རྒྱལ་རབས་སོགས་ཚང་མ་བོད་སྐད་ཐོག་ནས་བསླབ་ཐུབ་པ་བྱེད་དགོས་ཞེས་སྐད་ཆ་མང་པོ་བྱུང་། ཇི་མ་ཇི་བཞིན་ལག་ལེན་བསྟར་མ་ཐུབ་པར་དཀའ་ངལ་ཁོ་ནའི་ངང་བསྡད་ཡོད། དེང་སང་ཕྲན་བུ་གཏམ་བཟང་བ་ཞིག་ལ། བོད་ནང་དེང་དུས་ཤེས་ཡོན་གྱི་སློབ་ཚན་འདྲ་མིན་དེ་དག་བོད་ཀྱི་སྐད་ཡིག་ཐོག་ནས་ཆ་ཚང་སློབ་ཐུབ་པའི་ཐབས་ཤེས་ཤིག་གཞི་ནས་བྱེད་ཀྱི་འདུག། དེ་ནི་རྗེས་སུ་ཡི་རངས་དང་མངོན་པར་བསྔགས་པའི་མེ་ཏོག་འཐོར་འོས་པ་ཞིག་རེད། དེ་ཡང་གཙོ་བོ་རྒྱ་མིའི་སྲིད་བྱུས་གུ་ཡངས་ཀྱི་གོ་སྐབས་བཟུང་སྟེ། བོད་ཆོལ་ཁ་གསུམ་གྱི་ཁྱོན་ལ་ཡོད་པའི་མཁས་པ་ཚོས་སེམས་ཁུར་བླངས་ནས་ཧུར་ཐག་གིས་ཤུགས་རྒྱག་གི་ཡོད་འདུག། དངོས་གནས་ཤིན་ཏུ་དགའ་པོ་འདུག། སྤྱི་ལོ་1987ཟླ་བ་2པའི་ཚེས་5ཉིན། གནས་མཆོག་རྡོ་རྗེ་གདན་དུ་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་གི་བཀའ་དབང་སྟ་གོན་སྐབས། གཞིས་བྱེས་བོད་མི་མང་ཚོགས་ལ་སྩལ་བའི་བཀའ་སློབ།